Welcome back to Deep Platform. Please subscribe. ཨོ་རྣམ་པ་ལྷན་རྒྱས་ཁམས་བཟང་། ད་དེ་ཡང་ཞག་ཁ་ཤས་ཀྱི་སྔོན་དུ་ལ། དེ་ནས་ཁྲིམས་གཏུག་ཀྱི་དེ་ནས་གསང་ཐོག་བྱས་ནས། དེ་ནས་སྲང་ལམ་གྱི་གསང་གཡོག་པ། བཅར་འདྲི་པ་ཡིན་ཟེར་མཁན་གྱི་དེ་ནས་བཅར་འདྲི་པ་ཕལ་ཆེར་ད་ཐབས་ཆག་ཞིག་ཡིན་ས་རེད། དེ་འདྲ་ཞིག་གིས་དེ་ནས་སྐད་ཆ་དྲི་འདུག་གི་འདུག་ལ། དེ་འདྲ་ཡིན་ཙང་གུས་པ་རང་གིས་ཡང་། དེ་ནས་སྟབས་མ་ལེགས་པ་ཅིག་སྐད་ཆ་ཚིག་ཁ་ཤས་ཙམ་ཞིག་ཞུས་བཞག་པ་ཡིན། དེ་ཞུས་མཐར། དེ་བརྒྱུད་ནས་དེ་ནས་དེ་ཚོ་ལ་སོགས་པ་གི་སྙིང་དེ། བོད་པ་གི་དྲ་ལམ་དུ་དེ་ནས་ས་ཆ་རྡོ་ཆས་ལ་སོགས་པ་ཆགས་ཏེ། དེའི་སྐོར་གྱི་དེ་ནས་ཏོག་ཙམ། ཆི་ཟེར་གི་རེད། དཔྱད་བརྗོད་ཟེར་དགོས་ཀྱི་ཡོད་ན་འདྲ་རོ། དེ་ནས་དེ་ཚོ་ལ་སོགས་པ་ལ་དགག་པ་གཏོང་མཁན་དང་དེ་ནས་དགའ་རྟགས་དང་དེ་ནས་མི་དགའ་བའི་དེ་ནས་རྣམ་འགྱུར་ལ་སོགས་པ་སྟོན་མཁན་ཡང་ཧ་ཅང་མང་པོ་ཡོད་ས་རེད། ད་དེ་ཚོ་ལ་སོགས་པ་གི་ཅི་ཞིག་མཚོན་ནུས་ཀྱི་རེད་ཟེར་ན། དེང་སང་གི་བོད་པ་གི་སྤྱི་ཚོགས་ཀྱི་དཔེར་ན། ཕོ་མོ་རྒན་གཞོན་མ་འདུས་པ་ཅི། དེ་ཡང་ལོ་རིམ་གྲས་མཐའ་སོང་མ་འདུས་པ་ཅི་དེ་ནས་ཅི་ཟེར་གི་རེད། ཏོག་ཙམ་བོད་སྐད་ཡིག་ལ་དེ་ནས་དགའ་ཞེན་ཡོད་པ་ཞིག་ཤུགས་ཤུགས་ཙམ་ཅིག་མཚོན་ནུས་ཀྱི་རེད་ཟེར་ནས་ཞུ་ཡ་ཡོད། དེ་དགའ་འོས་པ་ཞིག་རེད། གཉིས་པ་ལ་དེ་ནས་སེམས་ཕམ་དགོས་པ་དེ་ཅི་རེད་ཟེར་ན། ད་ཁོང་རྣམ་པ་ལ་ལ་ཞིག་གིས་དེ་ནས་གུས་པ་བདག་ལ་དེ་ནས་སྨད་ར་ཞིག་མར་བྱས། དེ་ནས་གུས་པ་བདག་གི་བསམ་ཚུལ་དང་མི་མཐུན་ཏེ་དེ་ནས་བསམ་འཆར་ཞིག་བཏོན་བསམ་ཀྱང་། དེ་ནས་ཁོ་ཚོ་གི་བྱེད་ལུགས་བྱེད་སྟངས་འདྲ་དེ་དང་། ཡང་ན་དེ་ནས་ཡི་གེ་མཆན་དེ་ཚོ་ལ་སོགས་པ་བཀོད་སྟངས་དེ་ནས་རྒྱ་ཡིག་དང་བོད་ཡིག་འབྲི་སྟངས་དེ་ཚོ་ལ་སོགས་པ་མཐོང་ཡོང་ན། དངོས་གནས་དེ་ནས། དངོས་གནས་སེམས་འདྲ་ཕངས་ས་རེད་ཟེར་ནས་ཞུ་ཡ་ཡོད། རྒྱུ་མཚན་ཅི་རེད་ཟེར་ན་དེ་ནས། དེ་ཚོ་ལ་སོགས་པ་སྐད་ཆ་ཚིག་ཁ་ཤས་ཙམ་ཞིག་དེ་ནས་ཡིག་འབྲུ་ཚིག་ཁ་ཤས་ཙམ་ཞིག་འབྲི་དུས་དེ་ཡང་ཡག་པོ་ཞིག་འབྲི་ཐུབ་ཀྱི་མི་འདུག་དེ་ཡང་རྒྱ་ཡིག་བོད་ཡིག་གང་ཡང་རུང་བ། དངོས་གནས་ད་བལྟས་ན། ཁོ་རང་ཚོ་གི་དེ་ནས་རིག་གནས་ཀྱི་ཆུ་ཚད་འདྲ་དེ་ཇི་མ་ཇི་བཞིན་མ་མངོན་བསྡད་པ་འདྲ་ཞིག་དང་། རིག་གནས་ཆུ་ཚད་དེ་ཧ་ཅང་ཞན་པོ་ཡིན་པ། དེ་བཞིན་ད་དུང་བོད་པ་གི་སྤྱི་ཚོགས་ཀྱི་ནང་དུ་ལ། ཡིག་རྨོངས་ཙམ་ཡང་མ་སེལ་བ་གི་དེ་ནས་མི་སྣ་མང་པོ་ཞིག་ཡོད་བསྡད་པ། འོ་དེ་འདྲ་ཞིག་མཐོང་ཡོང་དུས། དེ་འདྲ་ཞིག་མཐོང་ཡོང་དུས། གུས་པ་རང་དང་སྙིང་རྗེ་ཞིག་ཡང་འདྲ་ཞིག་མ་གཏོགས་ཅི་ཡང་མི་འདུག་སེམས་ཕམ་པ་དང་སྙིང་རྗེ་ཞིག་ཡང་འདྲ་ཞིག་མ་གཏོགས་ཅི་ཡང་མི་འདུག་ཟེར་ནས་ཞུ་ཡ་ཡོད། དེ་ནས་ཡ་ད་མི་གཙང་བ་ཅིག་དེ་ནས་པར་རིས་དེ་ཚོ་ལ་སོགས་པ་རྫུན་བཟོ་བྱས་ཏེ་དེ་ཡང་འབར་རྫས་ལ་སོགས་པ་དང་མི་གཙང་བ་དེ་ཚོ་ལ་སོགས་པ་རྒྱག་མཁན་ཡང་ཧ་ཅང་མང་པོ་ཞིག་རེད། ད་དེ་ཚོ་ལ་ནི་གུས་པ་གི་ཇུས་གཏོགས་ཅི་ཡང་མེད། རྒྱུ་མཚན་ཅི་ཡིན་ཟེར་ན། གུས་པ་བདག་ནི་དེ་ནས་ད་ལྟའི་གི་བར་དུ་ཕ་མ་བཟང་པོ་ཡིན་ན་རེད། བླ་མ་བཟང་པོ་ཡིན་ན་རེད། དགེ་རྒན་བཟང་པོ་ཡིན་ན་རེད། དེ་བཞིན་གྱི་དེ་ནས་ལོ་མང་གི་རིང་ལ་རང་ཉིད་ཀྱི་དེ་ནས་གང་ལ་གང་འཚམ་གྱི་དེ་ནས་སློབ་སྦྱོང་བྱས་ཏེ་རེད་བ། རང་སྦྱོང་བྱས་ཏེ་དེ་ནས་རྒྱ་ཕྱི་ནང་གི་དེ་ནས་མཁས་པ་དུ་མ་ཞིག་གི་དེ་ནས་དཔེ་དེབ་དེ་ཚོ་ལ་སོགས་པ་བཀླགས་ཟིན་པ་ཞིག་རེད་བ། འོ་དེ་འདྲ་ཡིན་ཙང་ད་དེ་ཚོ་ལ་སོགས་པ་གི་སློབ་གསོ་གི་འོག་ནས། ཁྱེད་རྣམ་པ་ནང་ལྟར་གྱི་པར་རིས་རྫུན་བཟོ་ཚུལ་བྱས་ཡོང་དུས་ངས་པར་རིས་ཕར་རྫུན་བཟོ་བྱས་ནས་ཕར་བཏང་ཡ་འདྲ་དང་། ཁྱེད་རྣམ་པ་གི་དེ་ནས་ཚུར་སྐད་ཆ་རྩོད་པ་ལབ་ཡོང་དུས་ངས་ཕར་སྐད་ཆ་རྩོད་པ་ལབ་པ། འོ་དེ་འདྲ་ནི་ངས་དུས་ནམ་ཡང་བྱེད་སྲིད་ཀྱི་མ་རེད་ཟེར་ནས་ཞུ་ཡ་རེད། རྒྱུ་མཚན་ཅི་རེད་ཟེར་ན་ང་འཇིག་རྟེན་མི་ཞིག་རེད་བ། སྣ་ཞིག་སྟོན་དགོས་པ་ཞིག་མི་ལ་མི་ཡི་འགྲོ་སྟངས་ཤིག་རེད་བ། འོ་དེ་འདྲ་རེད། དེ་ཧ་གོ་གི་རེད་ཟེར་ནས་ཞུ་ཡ་ཡོད། དེ་ནས་གང་ཞིག་ཁྱེད་རྣམ་པ་ཚོས་གུས་པ་རང་གི་དེ་ནས་སྙིང་ཐིག་གི་ཐོག་ནས་སྐད་ཆ་བཤད་པ་དེ་ཚོ་ལ་སོགས་པ་ལ་བསམ་ཚུལ་མི་འཐད་པ་དང་། ཡང་ན་དེ་ལས་དེ་དང་མི་འདྲ་བ་ཅིག་དེ་ནས་བསམ་འཆར་ལ་སོགས་པ་དང་། ཡང་ན་བསམ་ཚུལ་ལ་སོགས་པ་གླེང་ཡ་ཡོད་འདུག་པ་རེད་འདུག་ན། དེ་ཡང་ཡག་ཤོས་བྱུང་ན། དེ་ནས་ཁྱེད་རྣམ་པ་ཡང་བོད་སྐད་ཡིག་ལ་དེ་འདྲ་ཅིག་དེ་ནས་དགའ་ཞེན་ཡོད་མཁན་ཞིག་མི་སྣ་རྐྱང་རྐྱང་ཤ་སྟག་ཡིན་གྱི་རེད་དུས། དེ་ནས་འབྲི་ལུགས་ལ་དེ་ནས་ཧ་ཅང་བྱང་ཆུབ་པ་ཡོད་ཀྱི་རེད་བ་ལ། དེ་འདྲ་ཡིན་ཙང་ཁྱེད་རྣམ་པ་གི་དེ་ག་ཙམ་གྱི་ས་རྩོམ་རྡོ་རྩོམ་དང་དེ་ནས་ཁ་རྩོམ་ཆུ་རྩོམ་དེ་ཚོ་ཙམ་དང་མ་ཡིན་པ་ཅིག་དེ་ནས་བསྟོད་རྩོམ་སྨད་རྩོམ་ཙམ་མ་ཡིན་པ་ཅིག་ཁ་བསྡུས་ཙམ་མ་ཡིན་པ་ཅིག་དེ་ནས་དགག་སྒྲུབ་རྩོམ་ཡིག་ཟེར་བ་ཞིག་འབྲི་ཤེས་དགོས་པས། དེ་འབྲི་ཤེས་དགོས་ན་ཁྱེད་ཚོ་གི་དགག་སྒྲུབ་རྩོམ་ཡིག་ཟེར་ནས་དགག་སྒྲུབ་ཀྱི་རྩོམ་ཡིག་དེ་ནས་བྲིས་ཤོག་ཟེར་ནས་ཞུ་ཡ་ཡོད། དེ་ནས་བྲིས་ཤོག་དང་། གང་ཞིག་ཁྱེད་ཚོ་གི་དེ་ནས་གནས་ལུགས་ཡོད་པ་དང་རྒྱུ་མཚན་ཡོད་པ་དང་། དེ་ནས་དཔང་རྟགས་ཡོད་པ་དང་ཁུངས་ལུང་ཡོད་པ་གི་དེ་འདྲ་རེད་འདུག་ན། དེ་ནས་ང་ཚོ་བརྡར་ཤ་གཅོད་ནས་དེ་ནས་བགྲོ་གླེང་བྱེད་ཆོག་གི་རེད། གང་ཞིག་གུས་པ་གི་ཡང་དེ་ནས་ལན་རྒྱག་རིན་འདུག་ན། དེ་ནས་གུས་པ་གི་ཡང་དེ་ནས་དེ་ཚོ་ལ་སོགས་པ་ལ་རྩོམ་རྒྱག་སྟེ་ལན་རྒྱག་གི་ཡིན་ཟེར་ནས་ཞུ་ཡ་ཡོད། དེ་ནས་ཁྱེད་རྣམ་པ་གི་དེ་ནས་ཆུ་ཚད་དེ་མ་འདང་ན། དེ་ནས་ངས་ཁྱེད་རྣམ་པ་ལ་དེ་ནས་མཐོང་ཆུང་བྱས་པ་མིན། གུས་པ་གི་དུས་ཚོད་བཏང་སྟེ་དེ་ནས་མང་པོ་ཞིག་བྲིས་བསྡད་ན་མ་བསྡད་ན་དེ་ག་ཙམ་ཞིག་རེད། གང་ཞིག་ལན་རྒྱག་རིན་འདུག་བསམ་ན་གུས་པ་རང་གི་ཡང་དགག་སྒྲུབ་ཀྱི་རྩོམ་ཡིག་ཕར་ལོག་ཞིག་དེ་བྲིས་ཏེ་དེ་ནས་ཁྱེད་རྣམ་པ་ལ་ཕུལ་གི་ཡིན་ཟེར་ནས་ཞུ་ཡ་ཡོད། དེ་ནས་ ཨོ་དེ་འདྲ་ཞིག་རེད། དེ་ནས་སྤྱིར་བཏང་གི་དེ་ནས་ཐ་སྙད་དེ་སྐོར་ནས་ཕྲན་བུ་ཙམ་ཞིག་མར་ཞིག་ཞུས་བཞག་ན། སྤྱིར་བཏང་ད་ལྟ་ལ་དེ་ནས་ཁྱེད་རྣམ་པ་གི་དེ་ལ་ཐ་སྙད་གསར་པ་ཡང་བྱས་ཟེར་གྱི་འདུག་དེ་ཐ་སྙད་གསར་པ་ཟེར་ནས་མིང་བཏགས་བཞག་ན་དེ་ཡང་བྱེ་བྲག་གི་མིང་དེ་སྤྱི་ལ་བཏགས་བཞག་པ་ནང་བཞིན་རེད། དེ་ཐ་སྙད་གསར་པ་ཟེར་ཡང་ཟེར་རྒྱུ་ཡོད་གི་མ་རེད། དེ་ནི་ཐ་སྙད་གསར་པ་གི་བྱེ་བྲག་ནང་གི་བྱེ་བྲག་པ་ཞིག་རེད། རྒྱ་སྐད་ཀྱི་ཐོག་ནས་བཤད་ན་དེ་ལ་舶་来词ཟེར་གྱི་ཡོད་རེད། རེད་བ། དེ་ཡང་ནང་འདྲེན་གྱི་ཚིག་དེ། དེ་ནི་རྒྱལ་ཁབ་སུ་གཅིག་གིས་ཡང་དེ་ནི་མི་བཞེད་པ། མི་རིགས་སུ་གཅིག་གིས་ཡང་མི་བཞེད་པ་ཅིག་དེ་ནི་དེ་ཚོ་ལ་སོགས་པ་ལ་བོད་པ་གིས་དེ་ནི་དུས་ཚོད་མང་པོ་ཞིག་བཏང་སྟེ། ད་དེ་ཚོ་ལ་སོགས་པ་དེ་དེ་ནི་སྒྲ་སྒྱུར་བྱེད་དགོས་ན་འདྲ། དོན་སྒྱུར་བྱེད་དགོས་ན་འདྲ། དེ་ཚོ་ལ་སོགས་པ་ཅིག་བཞག་ནས། དེ་ནི་དུས་ཚོད་རིང་པོ་ཞིག་ད་དེ་ལ་བཏང་སྟེ། བོད་སྐད་ཡིག་དང་། དེ་ནི་ཐ་སྙད་གསར་པ་གཉིས་མཚུངས་རྟགས་འདྲ་ཞིག་པོ། 约等于 དེ་ནི་约等于ཟེར་གི་རེད་བ་ལ། མཚུངས་རྟགས་འདྲ་ཞིག་བྲིས་ཏེ་བོད་སྐད་ཡིག་ཟེར་དུས་དེ་ནི་ཐ་སྙད་གསར་པ་འདྲ་ཞིག་ལ་ཟེར་སྣང་འདྲ་ཞིག་དང་། ཐ་སྙད་གསར་པ་ཟེར་དུས་དེ་ནི་བོད་སྐད་ཡིག་འདྲ་ཞིག་ཡིན་སྣང་འདྲ་ཞིག་ཤར་གི་འདུག་ཨོ་དེ་འདྲ་མ་རེད་ད། དེ་འདྲ་ཞིག་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡོད། དེ་ནི་གང་ལྟར་དེ་འདྲའི་ནང་འདྲེན་གྱི་ཚིག་དེ། གཞན་ཡང་གི་དེ་ནི་དར་རྒྱས་ཀྱི་རྒྱལ་ཁབ་དང་དར་རྒྱས་ཀྱི་མི་རིགས་སུ་གིས་ཡང་དེ་ནི་མ་ནུས་པ་ཞིག་ཁྱེད་ཚོ་གིས་དེ་ནི་དུས་ཚོད་མང་པོ་ཞིག་བཏང་སྟེ། དེ་ནི་སྡོང་པོ་ལ་འཐམ་མི་ཤེས་ཏེ་ཡལ་ག་ལ་འཐམ་འདུག་སྟེ། རང་ཅག་གི་དེ་ནི་མེས་པོ་རྣམས་ཀྱིས་བཞག་ཡོང་པ་ཀྱི་དེ་ནི་རིག་གནས་ཆེ་འབྲིང་ཆུང་གསུམ་གྱི་དེ་ནི་རིག་གཞུང་ཧ་ཅང་མང་པོ་ཡོད་རེད། དེ་ཚོ་ལ་ཡང་འཐམ་མི་ཕོད་པ། དེ་ཙམ་མ་ཟད་དོ་ལ་དེ་ནི་བརྡ་སྤྲོད་ཀྱི་གཞུང་ལུགས་མང་པོ་ཡོད་རེད། དེ་ཚོ་ལ་སོགས་པ་ལ་སློབ་སྦྱོང་མ་ནུས་པ་ཅིག་དེ་ནི་དེ་ག་ཙམ་གྱི་ང་བོད་རིགས་ལ་དགའ་ཟེར་བ་དང་། ང་བོད་སྐད་ལ་དགའ་ཟེར་བ་དང་། ང་བོད་པ་ཡིན་པའི་བསོད་ནམས་ཆེ་ཟེར་བ་དེ་དེ་ག་ཙམ་གྱི་དེ་ནི་སྐད་ཅོར་རྒྱག་ཞོར་དུ་ལ་དེ་ནི་ཐ་སྙད་གསར་པ་རྐྱང་རྐྱང་ལ་དེ་ནི་ཁྱེད་ཚོ་ལ་བརྩོན་བསྡད་ཀྱང་། ཁྱེད་ཚོ་ལོ་10་ལ་སོང་ཀྱང་ལོ་20་ལ་སོང་ཀྱང་དེ་ནི་མ་མཐའ་ཀྱི་དེ་ནི་བོད་ཡིག་འབྲི་ཀློག་ཤེས་པ་ཙམ་གྱི། འབྲི་ཀློག་ལ་དེ་ནི་ཐོགས་པ་མེད་པ་ཙམ་ཞིག་དེ་ཙམ་གྱི་དེ་ནི་རྨང་གཞི་ཙམ་གྱི་དུས་ནམ་ཡང་ཡོང་གི་མ་རེད་ཟེར་ནས་ཞུ་ཡ་ཡོད། རྒྱུ་མཚན་ནི་ཁྱེད་ཚོ་གི་དེ་ནི་ཡར་གྱི་དེ་ནི་སྡོང་པོ་ལ་འཐམ་མི་ནུས་ཏེ། མར་གྱི་དེ་ནི་ཡལ་ག་ལ་འཐམ་འདུག་པ་རེད་ཟེར་ནས་ཞུ་ཡ་ཡོད། འོ་དེ་འདྲ་ཞིག་རེད། དེ་ནི་དུས་ཚོད་ཟེར་བ་དེ་དེ་འདྲ་ཞིག་ནས་བཏང་རྒྱུ་ཡོད་གི་མ་རེད་བ། རིག་གནས་ཟེར་བ་དེ་སྦྱོང་དགོས་ན་ཡང་དེ་ལ་ཐབས་ཤིག་ཡོད་གི་རེད་བ་ལ། ཐབས་ཙམ་མ་ཟད་དུ་ལ་དེ་ནི་དེ་ཚོ་ལ་སོགས་པ་དེ་གཙོ་གནད་དེ་ག་དེ་རེད་འདུག་དེ་ཚོ་ལ་གཞི་བཟུང་ཤེས་ནས་དེ་ནི་དང་པོ་གཙོ་གནད་དེ་ཧ་གོ་དགོས་པ་རེད་བ་ལ། འོ་དེ་འདྲ་ཞིག་རེད་ཟེར་ནས་ཞུ་ཡ་ཡོད། ད་དེ་ཚོ་ལ་སོགས་པ་ཁྱེད་རྣམ་པ་ལ་ཞུ་མ་དགོས་པ་བྱས། ཁྱེད་རྣམ་པ་ཡང་ཕལ་ཆེར་མཁས་པ་རྐྱང་རྐྱང་མཁས་པ་ཤ་སྟག་ཡིན་ས་རེད་རོ། དེ་ནས་གང་ལྟར་ན། ཞྭ་རེ་ཟུང་གི་རྒྱུས་ལོན་གྱི་ཁྲོད་དུ་ལ། དངོས་གནས་ཆུ་ཚད་འདང་གི་མི་འདུག་རིག་གནས་ཀྱི་ཆུ་ཚད་གང་ཅི་གི་ཡིན་ན་གང་ཅི་གི་ཆ་ནས་དེ་ནས་གུས་པ་བདག་ལ་དེ་ནས་དགག་པ་རྒྱག་མཁན་དེ་ཚོ། དེ་ནས་འདི་ཡང་རེ་བ་ཞིག་ཡོད་པ་དེ། དེ་ནས་སྤྱིར་བཏང་གི་བོད་པ་གི་སྤྱི་ཚོགས་ལ་དེ་ནས་མཁས་པ་ཟེར་བ་དང་མཁས་དབང་ཟེར་བ་དང་། དེ་བཞིན་གྱི་རྟོགས་སད་ཟེར་བ་དང་། དེ་བཞིན་གྱི་དེ་ནས་མཁན་པོ་ཟེར་བ་དང་དེ་བཞིན་གྱི་དགེ་བཤེས་ཟེར་བ་དང་མང་པོ་ཞིག་ཡོད་ཀྱི་རེད་ཟེར་གྱི་འདུག་ལ། དེ་ནས་གང་ཞིག་ཁྱེད་རྣམ་པ་གིས་ཡང་ད་སྤྱིར་བཏང་གི་རང་མི་རིགས་ཀྱི་སྐད་ཡིག་དང་འབྲེལ་བ་གི་དེ་འདྲའི་གི་གནས་ཚུལ་ཞིག་ཡིན་ཙང་དུས། དེ་ནས་གང་ཞིག་ལངས་ཕྱོགས་གང་འདྲ་ཞིག་ཡིན་ན་དེ་ཚོ་ལ་སོགས་པ་དེ་ནས་དགག་སྒྲུབ་རྩོམ་ཡིག་ལ་སོགས་པ་ཞིག་བྲིས་ནས། བཏང་ན་དེ་ཚོ་སྐོར་ནས་དཔྱད་བརྗོད་ཞིག་ཡང་མིན་ན་རྩོམ་བྲིས། ཡང་མིན་ན་གསུང་བཤད་གནང་ན་དཔེ་ཡག་པོ་ཡོད་ས་རེད། རེད་བ། ང་ཚོ་བརྡར་ཤ་གཅོད་ཆོག་གི་རེད་བ། མུ་མཐུད་ནས། འོ་དེ་འདྲ་ཞིག་ཞུ་ཡ་ཡོད། རྣམ་པ་ལྷན་རྒྱས། དེ་ནས་སྐད་ཆ་མང་ཙམ་རེད་སོང་། ཨོ་ད་ཤུགས་ཤུགས་ཙམ་ཅིག་འདུས་བསྡད་ཡོད་ས་ཡོད། ཨོ་ད་དེ་འདྲ་ཞིག་ཡིན་ད། དེ་ནས། ཨོ་ཁྱེད་རྣམ་པ་གང་ཞིག་དེ་ནས་གུས་པ་བདག་ལ་དགག་པ་རྒྱག་བསམ་མཁན་ཡོད་ན། ཨ་ནི་གུས་པ་བདག་ལ་དགག་པ་རྒྱག་བསམ་མཁན་ཡོད་ན། དེ་ནས་ཤོག་བུ་དཀར་པོ་ཐོག་ཏུ་ལ་དེ་ནས་ཡི་གེ་ནག་ཆུང་དུ་བྲིས་ཏེ། དེ་ནས་ཁ་ཚོན་སྣ་ཚོན་ཙམ་མ་ཡིན་པ་ཅིག་དེ་ནས་དགག་སྒྲུབ་རྩོམ་ཡིག་དུ་བྲིས་ནས་དེ་ནས་གུས་པ་བདག་ལ་བཏང་ཤོག་དང་། དེ་ནས་ལན་རྒྱག་རིན་ཡོད་པ་ཅིག་དེ་ནས་གི་སྐད་ཆ་དང་ཡང་ན་རྩོམ་རེད་འདུག་ན་གུས་པ་རང་གིས་ཡང་དུས་ཚོད་བཏང་སྟེ་དེ་ནས་དེ་ལ་ལན་རྒྱག་ཡོང་ཆོག་ཟེར་ནས་ཞུ་ཡ་ཡོད། དེ་དེ་ཙམ་མ་གཏོགས་དེ་ག་ཙམ་གྱི་བར་བར་གླེང་དེ་ནས་དེ་ག་ཙམ་ང་ཡང་ཁྱོད་དོ་སྐད་ཆ་བཤད་དེ་ནས་ན་དེ་ལ་དུས་ཚོད་བཏང་པ་ཡིན་ན་དེ་ག་ཙམ་ང་དང་ཁྱོད་ཀྱི་དུས་ཚོད་ཚང་མ་དེ་ནས་དེ་ག་ཙམ་གྱི་འཕྲོ་བརླག་རེད་ཟེར་ནས་ཞུ་ཡ་ཡོད། དེ་ནས་རྣམ་པ་ཚང་མ་ལ་དེ་ནས་ཨོ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡོད་ད་ལ། ཨོ་ད་འདྲ་ཞིག་རེད། Thanks for watching.